ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་མི་རང་དབང་རྩོད་ལེན་པ་རོང་ཀི་ཨ་ཐར་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཏེ་ལོ་7་སོང་བའི་རྗེས་སུ་ཁོང་གློད་གྲོལ་ཐོབ་ཐབས་སུ་ཞུ་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་དང་། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་རང་སྲེག་ངོ་རྒོལ་དང་འབྲེལ་ཐོག་ཉེས་མིང་གི་འོག་ལ་འཛིན་བཟུང་བཙོན་འཇུག་བྱས་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་གནང་བའི་གནས་ཚུལ་ཞིག་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨ་ཧྥེ་རི་ཀའི་རྒྱལ་ཁབ་50་ལྷག་ཙམ་གྱི་ཆེད་དུ་དབུ་ཁྲིད་གནང་བའི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པའི་སྐོར་དང་། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་བལ་ཡུལ་དང་མཉམ་དུ་ཚོང་འབྲེལ་དང་ཕྱི་འབྲེལ་དམ་ཟབ་ཡོང་ཐབས་སུ་དམིགས་ཏེ་བལ་ཡུལ་གྱི་ནང་ལ་ཉི་མ་གཉིས་ཀྱི་གཞུང་འབྲེལ་གཟིགས་སྐོར་ཞིག་ཏུ་ཕེབས་ཡོད་པའི་སྐོར་དང་། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨི་སི་རལ་དང་པེ་ལི་སི་ཐན་པ་ཚོའི་དབར་ལ་འཕྲལ་སེལ་མེ་འཕེན་མཚམས་འཇོག་ཞིག་བྱུང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཁམས་ལི་ཐང་གི་ནང་ལ་བོད་མི་རོང་ཀི་ཨ་ཐར་ལགས་ཀྱིས་བོད་མི་ཚོ་ལ་བསམ་བློ་དང་སྨྲ་བརྗོད་རང་དབང་མེད་པའི་སྐད་འབོད་བྱས་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་ཁོང་དོ་དམ་བཙོན་འཇུག་བྱས་ཏེ་ད་ཆ་ལོ་ངོ་7་སོང་བའི་སྐབས་འདིར། ཉེ་ཆར་བོད་རང་བཙན་སློབ་ཕྲུག་ཚོགས་པས་རོང་ཀི་ཨ་ཐར་ལ་འཕྲལ་མྱུར་གློད་གྲོལ་ཡོང་རྒྱུར་རྒྱལ་སྤྱིའི་རྒྱབ་སྐྱོར་ཞུ་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ད་ལྟ་རྣམ་པ་ཚོས་གོང་དུ་གཟིགས་པ་འདི་ནི་བོད་ཀྱི་ནང་ལ་རྒྱ་ནག་གིས་དམ་དྲག་བཙན་གནོན་བྱེད་པའི་གནས་ཚུལ་གསར་པ་ཞིག་མ་ཡིན་ཀྱང་། འདི་ནི་ལོ་ངོ་7་གྱི་སྔོན་དུ་ཁམས་ལི་ཐང་གི་ནང་ལ་བོད་མི་རོང་ཀི་ཨ་ཐར་གྱིས་བོད་མི་རྣམས་རྒྱ་ནག་གི་དབང་སྒྱུར་འོག་ལ་བསམ་བློའི་འཆར་སྣང་དང་ངག་གི་གཏམ་བརྗོད་བྱེད་རྒྱུའི་རང་དབང་མེད་པར་ངོ་རྒོལ་སྐད་འབོད་བྱས་པའི་རྐྱེན་གྱིས་ཁོང་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱས་པའི་གནས་ཚུལ་དེ་དག་ཉེ་ཆར་བོད་རང་བཙན་སློབ་ཕྲུག་ཚོགས་པས་གཏམ་བརྗོད་འཁྲབ་སྟོན་གྱི་ལམ་ནས་དྲན་གསོ་བྱེད་བཞིན་དུ་ཁོང་གློད་གྲོལ་ཡོང་རྒྱུར་ཞུ་འབོད་བྱས་པའི་ལས་འགུལ་གྱི་ཆ་ཤས་ཤིག་ཡིན་པ་རེད། དེ་ཡང་2007་གྱི་ཕྱི་ཟླ་8་པའི་ཚེས་1་གི་ཉིན་མོ་བོད་ཁམས་ལི་ཐང་གི་རྟ་རྒྱུག་ཆེན་མོའི་དུས་སྟོན་གྱི་སྐབས་སུ་བོད་མི་རོང་ཀི་ཨ་ཐར་གྱིས་མི་ཚོགས་ཀྱི་དཀྱིལ་དུ་གློ་བུར་དུ་ཐོན་ཏེ་བོད་མི་ཚོ་ལ་ལུས་སེམས་གཉིས་ཀྱི་རང་དབང་མེད་པའི་གནས་སྟངས་ཤིག་དྲན་སྐུལ་གྱི་གཏམ་བརྗོད་འདི་ལྟར་བྱས་ཡོད་པ་རེད། རོང་ཀི་ཨ་ཐར་ལགས་ནི་བོད་མི་འབྲོག་པ་ཡུལ་མི་དཀྱུས་མ་ཞིག་ཡིན་པ་དང་། ཁོང་གིས་བོད་མིའི་གཞི་རྩའི་རང་དབང་ཐོབ་ཐང་དང་མངོན་འདོད་མཚོན་པའི་གཏམ་བརྗོད་འདི་ལྟར་བྱས་པའི་རྗེས་སུ། རྒྱ་མིའི་བདེ་འཇགས་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ཏེ། ཁོང་གི་ཐོག་ལ་རྒྱལ་ཁབ་ཁ་བྲལ་གཏོང་རྒྱུར་སྐུལ་འདེད་དང་། མང་ཚོགས་སྒྲིག་འཛུགས་དཀྲོག་རྐྱེན་ཟེར་བའི་ཉེས་འཛུགས་བྱས་ཏེ་ལོ་ངོ་8་ཀྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། དེར་བརྟེན་ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པས་ཁྲོམ་ལམ་གཏམ་བརྗོད་འཁྲབ་སྟོན་གྱི་ལམ་ནས་རོང་ཀི་ཨ་ཐར་ལ་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཏེ་ལོ་ངོ་7་འཁོར་བའི་གནས་ཚུལ་དེ་དག་དྲན་གསོ་དང་འབྲེལ། རྒྱལ་སྤྱིའི་ཐོག་ལ་གནས་ཚུལ་དེ་ཁྱབ་བསྒྲགས་དང་ཁོང་གློད་གྲོལ་ཡོང་རྒྱུར་རྒྱབ་སྐྱོར་ཞུ་འབོད་ཀྱི་ལས་འགུལ་འདི་ལྟར་སྤེལ་ཡོད་པ་རེད། རོང་ཀི་ཨ་ཐར་ལགས་ཀྱི་བུ་མོ་འཇམ་དབྱངས་སྐྱིད་ཀྱིས་གསུངས་དོན་བྱས་ན། ཁོང་གི་ཨ་ཕ་རོང་ཀི་ཨ་ཐར་ལགས་ད་ལྟ་རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་ཁྲེན་ཏུའུ་མེ་ཡོང་བཙོན་ཁང་ཟེར་བ་ཞིག་ཏུ་དོ་དམ་བྱས་ཡོད་པ་རེད། འོན་ཀྱང་བཙོན་ཁང་གི་ནང་ལ་ཁོང་གི་ཐོག་ལ་སྡུག་སྦྱོང་མནར་གཅོད་ཚབས་ཆེ་བཏང་ཡོད་པའི་རྐྱེན་གྱིས་ནང་མི་ཚོས་བློ་ཕམ་སེམས་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ད་ལྟའི་ཆ་ནས་ང་རང་ཚོ་ནང་མི་དང་ཚང་མ་ལ་སེམས་འཚབ་དང་ཡིད་སྐྱོ་དགོས་ཡ་ཅིག་ལ་པཱ་ལགས་ཀྱི་ཨ་ནི་སྐུ་གཟུགས་དེ་བདེ་བོ་ཡོད་མ་རེད། དེ་ད་ལྟ་སྤྱིར་བཏང་གི་ལོ་མང་པོ་དེ་འདྲའི་བཙོན་ཁང་ནང་བཞུགས་དུས། རྒྱ་མི་གིས་ད་ཉོ་ཆས་མང་པོ་དང་ཅིག་གློག་རིགས་དང་འདྲ་མ་འདྲ་གི་གཟུགས་པོ་དེ་ཚོ་ལ་མང་པོ་བཙུགས་དེ་འདྲ་བྱེད་དུས་ནད་པ་ཆགས་པས་མཁལ་མ་ནད་པ་ཆགས་ཡ་དང་སྒལ་པ་དེ་ཚོ་ནད་པ་ཆགས་རྐང་པ་ནད་པ་ཆགས་མིག་ནད་པ་ཆགས་དེ་འདྲ་ཆགས་དེ་ཡོད་གང་ཞིག་ལ་ད་དུས། སྤྱི་ཟླ་5་པ་དང་6་པའི་ནང་ལོགས་ལ་ནི་ཟས་བཅད་ངོ་རྒོལ་བྱས་ནས་ཟླ་བ་གཅིག་དང་ཉི་མ་གསུམ་དེ་འདྲ་ཕར་ལ་བཞུགས་འདུག་ཡང་བཙན་བྱོལ་དུ་ཡོད་པའི་རོང་ཀི་ཨ་ཐར་གྱི་ཚ་བོ་དང་དེང་སྐབས་བོད་མི་མང་སྤྱི་འཐུས་སྐུ་ཞབས་ཨ་ཀྲུག་ཚེ་བརྟན་ལགས་དང་ཁོང་གི་བུ་མོ་འཇམ་དབྱངས་སྐྱིད་རྣམ་གཉིས་ཀྱིས་གསུངས་དོན་བྱས་ན། རོང་ཀི་ཨ་ཐར་ལགས་ཀྱིས་བཙོན་ཁང་གི་ནང་དུ་ཁོང་རང་ཉིད་ཀྱི་ཐོག་ལ་མི་རིགས་དབྱེ་འབྱེད་ཀྱི་སྡུག་སྦྱོང་མནར་གཅོད་གཏོང་ཚུལ་དེ་དག་བཟོད་ཐབས་བྲལ་ཏེ། ཁོང་གིས་ཉིན་གྲངས་30་ཙམ་གྱི་རིང་ལ་ཟས་བཅད་ངོ་རྒོལ་ཡང་བྱས་ཡོད་པའི་རྐྱེན་གྱིས། ཁོང་ཁེར་རྐྱང་ཁང་མིག་ཞིག་གི་ནང་ལ་དོ་དམ་བྱས་པའི་རྐྱེན་གྱིས་དཀའ་སྡུག་ཚད་མེད་མྱོང་དགོས་བྱུང་ཡོད་པར་བརྟེན། ནང་མི་ཉེ་དུ་ཚོས་ཁོང་གི་གཟུགས་གཞིའི་གནས་བབ་ཀྱི་ཐོག་ལ་བློ་འཚབ་ཆེན་པོ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། དེའི་བར་ན་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ལྷག་པར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་དྲ་བ་སོགས་ཀྱིས་རོང་ཀི་ཨ་ཐར་ལ་འཕྲལ་མྱུར་གློད་གྲོལ་ཡོང་རྒྱུར་ཞུ་འབོད་དང་རྒྱབ་སྐྱོར་གྱི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་ཀྱང་སྤེལ་ཡོད་པ་རེད། 2008་ཀྱི་ལོ་ལ་བོད་མདོ་དབུས་ཁམས་གསུམ་གྱི་ནང་ལ་བོད་མི་ཚོས་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་བྱས་པ་དང་། དེའི་རྗེས་2009་ནས་བཟུང་བོད་མི་100་ལས་བརྒལ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་བོད་མིའི་རེ་ལྟོས་དང་རང་དབང་ཐོབ་ཐང་གི་འབོད་སྒྲ་ཞིག་སྒྲོག་ཡོད་པ་རེད། ཉེ་ཆར་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལས་དོན་སྙན་ཐོ་ཞིག་བཏོན་གནང་སྟེ། རྒྱ་ནག་གཞུང་གིས་བོད་མི་རང་ལུས་མེར་སྲེག་དང་གནས་ཚུལ་དང་འབྲེལ་ཐོག་གི་ཉེས་འཛུགས་ཀྱི་འོག་ལ་བོད་མི་100་ལ་ཉེ་བ་ཞིག་དོ་དམ་བཙོན་འཇུག་བྱས་པ་དེ་དག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བོད་མིའི་རང་ལུས་མེར་སྲེག་ནག་ཉེས་སུ་འགྱུར་བའི་གནོད་འཚེ་ཆེ་བའི་བྱ་སྤྱོད་ཞེས་པའི་སྙན་ཐོ་གསར་པའི་ནང་། ཕྱི་ལོ་2010་ལོ་ནས་བཟུང་འབྲེལ་ཡོད་བོད་མི་100་ལ་ཉེ་བ་འཛིན་བཟུང་དང་གར་སོང་ཆ་མེད་ཆགས་པའི་སྐོར་གླེང་སློང་བྱས་ཡོད་པ་རེད། བདུན་ཕྲག་སྔོན་མའི་གཟའ་ཕུར་བུའི་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དབྱིན་སྐད་ནང་ཤོག་གྲངས་50་ལྷག་ཡོད་པའི་སྙན་ཐོ་དེ་ཁྱབ་བསྒྲགས་གནང་པའི་ནང་། ཕྱི་ལོ་2009་ལོ་ནས་བཟུང་བོད་དང་རྒྱ་ནག་ནང་བོད་མི་131་གིས་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་གདན་འདྲེན་ཞུ་དགོས་པ་དང་། བོད་ནང་རང་དབང་ཐོབ་ཆེད་རང་ལུས་མེར་སྲེག་བཏང་པའི་ཡ་ལན་ལ་རྒྱ་ནག་གཞུང་གིས་དམ་དྲག་ཇེ་ཆེར་བཏང་སྟངས་ནི། རང་ལུས་མེར་སྲེག་པའི་ནང་མི་དང་ཉེ་གྲོགས། དེ་བཞིན་སྤྱི་ཚོགས་ཁྱོན་ཡོངས་ལ་སྐྱོན་འཛུགས་ཀྱི་ཉེས་པ་བཀལ་གྱི་ཡོད་པ་གསལ་ཡོད། སྒྲོལ་མ་སྐྱབས་ཀྱི་གནས་སྟངས་ནི་དེ་འདྲའི་གནས་སྟངས་ཚབས་ཆེ་བའི་གྲས་ཤིག་ཡིན་པས། ཁོང་ལ་རང་གི་ཆུང་མ་དཀོན་མཆོག་དབང་མོ་བསད་པའི་ཉེས་པ་བཙུགས་ཏེ་སྲོག་ཐོག་ཉེས་ཆད་བཀལ་ཡོད་པ་རེད། ཁོང་འབར་ཁམས་ཀྱི་བཙོན་ཁང་ཞིག་ཏུ་ཡོད་པར་ཚོད་དཔག་བྱས་པ་དང་། ཕྱི་ལོ་2013་ལོའི་ཟླ་བ་གསུམ་པར་བཟའ་ཟླ་དཀོན་མཆོག་དབང་མོས་རང་ལུས་མེར་སྲེག་གི་ངོ་རྒོལ་བྱས་པའི་སྐོར་གནས་ཚུལ་ཐོན་ཡོད། གཞུང་འབྲེལ་ཁྱབ་བསྒྲགས་བྱས་པའི་སྒྲོལ་མ་སྐྱབས་ཀྱི་གྱོད་དོན་ཐད་ལ་ལག་པ་འཆང་ས་ཡོད་པའི་དཔང་རྟགས་གཅིག་ནི། ཁོང་གིས་ནག་ཉེས་ངོས་ལེན་བྱས་པ་དེ་ཡིན་ཀྱང་། བཙན་བྱོལ་དུ་ཡོད་པའི་གནས་ཚུལ་ཡོང་ཁུངས་ཀྱིས། ཁྲིམས་བཤེར་མ་བྱས་གོང་སྒྲོལ་མ་སྐྱབས་ལ་མནར་གཅོད་བཏང་པ་རེད་ཟེར་བ་དང་། ད་ལྟའི་ཆར་ཁོང་བདེ་ཐང་ཡིན་མིན་སྐོར་ཤེས་རྟོགས་ཐུབ་ཀྱི་མེད་པ་རེད། མང་པོ་ཞིག་གིས་སྒྲོལ་མ་སྐྱབས་ཀྱི་གྱོད་དོན་དང་། དེ་བཞིན་བོད་ནང་ནས་རང་ལུས་མེར་སྲེག་བཏང་མཁན་ཐོག་མར་རྔ་བ་ཀིརྟི་དགོན་གྱི་གྲྭ་བཀྲ་བྷེ་ལགས་ཀྱི་དོན་རྐྱེན་དང་འབྲེལ། གྲྭ་བློ་བཟང་དཀོན་མཆོག་ལ་ལོ་2་ཀྱི་དུས་འགྱངས་ཀྱི་སྲོག་ཐོག་ཉེས་ཆད་བཀལ་བ་དང་། ཁོང་གི་ཚ་བོ་བློ་བཟང་ཚེ་རིང་ལ་ལོ་10་ཡི་རིང་ལ་བཙོན་འཇུག་ཉེས་ཆད་བཀལ་བ་དང་། ཁོང་གཉིས་ལ་བསམ་བཞིན་དུ་མི་བསད་པའི་ཆེད་དུ་ངན་སྐུལ་བྱས་པའི་ནག་ཉེས་བཀལ་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དེ་ལྟ་བུའི་སྲོག་ཁྲིམས་དང་བཙོན་འཇུག་གར་སོང་མེད་པར་ཆགས་པའི་བོད་མི་98་ཀྱི་གནས་སྟངས་གླེང་སློང་གིས་ཁོང་རྣམས་གློད་གྲོལ་ཡོང་བའི་དགོས་འདུན་བཏོན་ཡོད་པ་རེད། ཕྱི་ལོ་2012་ལོ་ནས་བཟུང་བསམ་བཞིན་དུ་མི་བསད་ཆེད་ངན་སྐུལ་བྱས་པའི་ནག་ཉེས་འོག་བཙོན་འཇུག་ཉེས་པ་ཕོག་པ་ཉུང་མཐར་བོད་མི་11་ཡོད་པ་སྙན་ཐོ་ནང་གསལ་བ་མ་ཟད། ཁོང་ཚོར་རྒྱ་ནག་གི་རྩ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་འགྲོ་ལུགས་གཉེར་བའི་རྣམ་པ་ཐོན་མེད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་མིའི་རང་ལུས་མེར་སྲེག་གི་ངོ་རྒོལ་ལ་རྒྱ་ནག་གཞུང་གིས་གདོང་ལེན་བྱེད་ཆེད། བོད་སར་བརྟན་ལྷིང་སྲུང་སྐྱོབ་ཀྱི་མིང་ཐོག་ནས་ཁ་བྲལ་བར་དམག་འཐབ་བྱེད་དགོས་ཞེས་པའི་གནད་དོན་ཁ་བསྒྱུར་ཐབས་བྱས་ཡོད་པ་དང་། དོན་ངོ་མའི་ཐོག་བོད་པའི་སྤྱི་ཚོགས་ཀྱི་རིམ་པ་ཚང་མའི་ནང་ལས་དོན་རུ་ཁག་སོགས་མི་སྣ་བསྐོ་འཛུགས་བྱས་པའི་ཐབས་ཇུས་ལག་བསྟར་གྱིས་སྟངས་འཛིན་ནན་པོ་བྱས་པའི་སྐོར་གསལ་འདུག་ཡང་བོད་མི་དང་རྒྱ་རིགས་བར་མཚུངས་བསྡུར་བྱས་པ་ཞིག་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་2009་ནས་2011་བར་ཉུང་མཐར་རྒྱ་རིགས་41་གིས་བཙན་དབང་གིས་གནས་སྤོར་བཅུག་པར་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་པའི་རྣམ་པ་གཅིག་པ་ཡིན་ཀྱང་། ཡ་ལན་སློག་སྟངས་ཐད་ལ་ཁྱད་པར་མངོན་ཡོད་པས། བོད་མིར་མ་གཏོགས་རང་སྲེག་ངོ་རྒོལ་དང་འབྲེལ་རྒྱུད་སྐུལ་དང་། བསམ་བཞིན་དུ་མི་བསད་ཆེད་སྐུལ་སློང་བྱས་པའི་ནག་ཉེས་བཙུགས་མེད་པའི་ཁྱད་པར་གསལ་སྟོན་བྱས་འདུག། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་གླིང་ཆེན་ཨ་ཧྥེ་རི་ཁའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་འདི་ཡིས། ཨ་ཧྥེ་རི་ཁའི་ནང་ལ་ཨ་མི་རི་ཀའི་དཔལ་འབྱོར་དང་ཚོང་འབྲེལ་མ་རྩ་འཛུགས་འཇོག་བྱེད་ཐབས་ཀྱི་དམིགས་ཡུལ་གཙོ་བཟུང་གནང་གི་ཡོད་པ་དང་ཆབས་ཅིག། བདེ་འཇགས་དང་མི་མང་གི་འཕྲོད་བསྟེན། རང་བྱུང་ཁོར་ཡུག་སྲུང་སྐྱོབ་དང་དེ་བཞིན་ཞི་བའི་སྤྱི་དམངས་དང་མཐུན་འབྲེལ་འཛུགས་ཐབས་སོགས་ཨ་ཧྥེ་རི་ཁའི་གླིང་ཆེན་དེ་དང་འབྲེལ་ཡོད་ཀྱི་གནད་དོན་མང་པོ་ཞིག་གི་ཐོག་ལ་ཨ་མི་རི་ཀའི་རྩ་འཛིན་འགན་འཁུར་དེ་དག་ཀྱང་གསལ་སྟོན་གནང་ཐབས་ཤིག་ཡིན་པ་རེད། འཛམ་གླིང་གི་ནང་ལ་དཔལ་འབྱོར་འཕེལ་རྒྱས་ཀྱི་མྱུར་ཚད་མགྱོགས་ཤོས་རྒྱལ་ཁབ་10འི་ནང་ནས་རྒྱལ་ཁབ་དྲུག་ཨ་ཧྥེ་རི་ཁའི་ནང་ཡོད་པར་བརྟེན། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་གླིང་ཆེན་ཨ་ཧྥེ་རི་ཁའི་ཐོག་ལ་ཨ་མི་རི་ཀའི་མི་མང་གི་ལྟ་ཚུལ་དེ་ལ་འགྱུར་བ་གཏོང་རྒྱུའི་དུས་སུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་ཨ་ཧྥེ་རི་ཁའི་ནང་ལ་ཚོང་འབྲེལ་མ་རྩ་འཛུགས་འཇོག་བྱེད་རྒྱུའི་དུས་བབ་གནས་སྟངས་ཧ་ཅང་བཟང་པོ་ཡོད་ཅེས་གསུངས་ཡོད་པ་རེད། We've made enormous progress over the last several years in not just ང་ཚོས་འདས་པའི་ལོ་མང་གི་རིང་ལ་ཨ་ཧྥེ་རི་ཁར་སྔར་རྒྱུན་གྱི་རོགས་རམ་བྱ་རྒྱུར་གྲུབ་འབྲས་ཆེན་པོ་བྱུང་ཡོད་པ་ཙམ་མ་ཡིན་པར། ཟས་བཅུད་མི་འདང་བའི་དཀའ་སྡུག་ཡོད་མཁན་གྱི་རྒྱལ་ཁབ་ཚོ་ལ་རོགས་རམ་བྱེད་རྒྱུའམ། ཡང་ན་རེག་དུག་ཨེ་ཌི་སི་ནད་གཞིའི་དཀའ་ངལ་ཡོད་པའི་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་ལ་རོགས་རམ་བྱས་པ་ཙམ་མ་ཟད། ད་ཆ་ང་ཚོས་རྒྱལ་ཁབ་དེ་དག་དང་མཉམ་དུ་ཚོང་འབྲེལ་རྒྱ་སྐྱེད་དང་མཉམ་འབྲེལ་བྱེད་ཕྱོགས་ཀྱི་ཐོག་ལ་བསམ་ཞིབ་ནན་ཏན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ད་རེས་ཆེས་མཐོའི་ཚོགས་འདུ་དེའི་སྔ་ནུབ་ཏུ་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་ཨ་མི་རི་ཀས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨི་ཐོ་པི་ཡ་དང་འབྲེལ་མཐུད་བྱ་རྒྱུ་དེ་ལ་ངོ་རྒོལ་གྱི་གནས་ཚུལ་ཞིག་བྱུང་བ་འདིས། གླིང་ཆེན་འདིའི་ནང་ལ་ལྐོག་ཟ་རུལ་སུངས་ཅན་དང་བཙན་གནོན་གདུག་རྩུབ་ཅན་གྱི་སྲིད་གཞུང་ཁག་དང་མཉམ་དུ་ཚོང་འབྲེལ་བྱེད་རྒྱུར་ཉེན་ཁ་ཇི་ཙམ་ཡོད་པ་དེ་ཡང་དྲན་སྐུལ་བྱས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ཆེས་མཐོའི་ཚོགས་འདུ་དེའི་སྔོན་དུ་ཨ་ཧྥེ་རི་ཁའི་གཞོན་སྐྱེས་ཚོ་ལ་གསུང་བཤད་གནང་སྐབས། གཞོན་སྐྱེས་ཚོས་སོ་སོའི་སྲོལ་རྒྱུན་དེ་དག་ལ་བརྩི་བཀུར་རྒྱུན་འཛིན་བྱེད་དགོས་པ་གལ་ཆེན་པོ་ཡིན་པ་དང་ཆབས་ཅིག། སྲོལ་རྒྱུན་རྙིང་པ་འགའ་ཞིག་ནི་མོས་མཐུན་བྱེད་མི་དགོས་པ་ཡང་ཡོད་ཅེས་གསུངས་ཏེ། ཨ་ཧྥེ་རི་ཁའི་ནང་ལ་རིག་གཞུང་གི་ཐད་ལ་བསྒྱུར་བཅོས་གཏོང་དགོས་ལུགས་ཡང་གསུངས་ཡོད་པ་རེད། Now, I have to say, there's some traditions that just have to be gotten rid of. སྔར་སྲོལ་འགའ་ཞིག་ནི་འགྱུར་བ་གཏོང་དགོས་ངེས་རེད། དཔེར་ན། བུད་མེད་ཀྱི་མཚན་མ་གཅོད་འབྲེག་བྱེད་སྲོལ་འདི་ནི་ཆེས་ཤེས་རྨོངས་ཀླ་ཀློའི་སྤྱོད་ཚུལ་ཡིན་པས། དེ་འདྲ་མེད་པ་བཟོ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་ལྟར་ན་ཡང་མཚན་མ་རིང་ཐུང་གི་འབྲེལ་བ་དང་བུད་མེད་ཀྱི་མཚན་མ་གཅོད་འབྲེག་སོགས་ཀྱི་སྤྱི་ཚོགས་དང་རིག་གཞུང་གི་རྒྱུན་སྲོལ་རྙིང་པ་དེ་དག་གི་གནད་དོན་ཐད་ལ། ཨ་མི་རི་ཀས་རྒྱལ་ཁབ་དེ་དག་ལ་ནུབ་ཕྱོགས་པའི་རིག་གཞུང་དང་ལྟ་ཚུལ་བཀོད་འདོམས་བྱེད་ཀྱི་ཡོད་པའི་མཐོང་ཚུལ་ཞིག་མི་ཡོང་པ་བྱ་རྒྱུ་གལ་འགངས་ཆེན་པོར་ངོས་འཛིན་བྱེད་བཞིན་དུ། ཡར་རྒྱས་ཀྱི་མྱུར་ཚད་ཤིན་ཏུ་མགྱོགས་པའི་གླིང་ཆེན་འདི་དང་མཉམ་དུ་འབྲེལ་ལམ་སྲ་བརྟན་འཛུགས་ཐབས་འདི་ནི་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གི་ཚོགས་འདུ་འདིའི་དམིགས་ཡུལ་གཙོ་བོ་དེ་ཡིན་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀ་དང་ཨ་ཧྥེ་རི་ཀའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེ་དངོས་སུ་དབུ་འཛུགས་གནང་སྟེ། ཞི་བའི་སྤྱི་དམངས་དང་འབྲེལ་གཏུག་བྱེད་ཐབས་སོགས་ཐེ་བའི་གནད་དོན་རྒྱ་ཆེའི་ཐོག་ལ་གྲོས་གླེང་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་གིས་ཨ་ཧྥེ་རི་ཀའི་ནང་ལ་ཨ་སྒོར་ཐེར་འབུམ་14་ཙམ་གྱི་ཚོང་འབྲེལ་མ་རྩ་འཛུགས་འཇོག་བྱེད་རྒྱུའི་ཁས་ལེན་གསལ་བསྒྲགས་གནང་ཡོད་པ་དང་འབྲེལ། སྲིད་འཛིན་ཕོ་བྲང་གི་ནང་ལ་ཨ་མི་རི་ཀའི་རྒྱལ་ཁབ་50་ཐམ་པའི་ཆེས་མཐོའི་དབུ་ཁྲིད་རྣམ་པར་དགོང་དྲོའི་གསོལ་སྟོན་ཞིག་འབུལ་བཤམས་གནང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་བལ་ཡུལ་དང་མཉམ་དུ་དཔལ་འབྱོར་འབྲེལ་ལམ་སྲ་བརྟན་དང་ནུས་ཤུགས་ཐོན་ཁུངས་དང་འགྲིམ་འགྲུལ་ལས་གཞི་འཛུགས་སྐྲུན་གྱི་འཆར་གཞི་ཁག་གི་ཐོག་ལ་གྲོས་མོལ་ཐག་གཅོད་ཞིག་གང་མྱུར་ཡོང་རྒྱུར་དམིགས་ཏེ། རྒྱལ་རབས་ལོ་རྒྱུས་དང་ཆོས་དང་རིག་གཞུང་ས་བབ་ཆགས་ཚུལ་བཅས་ཀྱི་ཐད་ནས་ཉེ་འབྲེལ་ཆེ་བའི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་གྱི་ནང་ལ་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་གཟིགས་སྐོར་འདི་ནི་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་ཉེ་ཆར་ཕྱི་ཟླ་5་པའི་ནང་ལ་འཛམ་གླིང་གི་ནང་དམངས་གཙོའི་རྒྱལ་ཁབ་ཆེ་ཤོས་རྒྱ་གར་གྱི་གཞུང་སྲིད་འགན་དབང་བཞེས་པ་ནས་བཟུང་། མངའ་ཁུལ་གྱི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་གཏོང་ཐབས་ལ་ཁ་གཏད་གདོང་ལེན་བྱེད་རྒྱུར། ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཆུང་ཁག་དང་མཉམ་དུ་མཐུན་འབྲེལ་ནུས་ཤུགས་སྲ་བརྟན་བཟོ་རྒྱུའི་འཐབ་ཇུས་ཀྱི་ལས་དོན་ཆ་ཤས་ཤིག་ཡིན་པའི་འགྲེལ་བརྗོད་ཡང་བྱེད་ཀྱི་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་8་པའི་ཚེས་3་རེས་གཟའ་ཉི་མའི་ཉིན་མོ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་བལ་ཡུལ་གྱི་རྒྱལ་ས་ཁ་ཐ་མན་གྲུའི་རྒྱལ་སྤྱིའི་གནམ་ཐང་དུ་ཕེབས་འབྱོར་གྱི་སྐབས་དེར། བལ་ཡུལ་གྱི་སྲིད་བློན་སྐུ་ཞབས་སུ་ཤིལ་ཁུ་རའི་ལ་ཡིས་ཕེབས་བསུ་ཞུས་པ་དང་འབྲེལ། བལ་པོའི་དམག་མིའི་རོལ་དབྱངས་དང་མེ་མདའི་སྐད་སྒྲ་19འི་ཐོག་ནས་གུས་འདུད་ཞུས་ཡོད་པ་རེད། སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་བློན་ཆེན་ཁག་ཅིག་ཐེ་བའི་སྐུ་ཚབ་འཐུས་མི་100་ལས་བརྒལ་བ་ཞིག་དང་ལྷན་དུ། རྒྱ་གར་གྱི་བྱང་ཕྱོགས་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་པ་འདི་ནི། ལོ་ངོ་17་ཙམ་གྱི་རྗེས་སུ་རྒྱ་གར་གྱི་སྲིད་བློན་ཞིག་གིས་ཧི་མ་ལ་ཡའི་རི་རྒྱུད་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་གྱི་ནང་ལ་གཟིགས་སྐོར་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་ད་རེས་ཀྱི་གཟིགས་སྐོར་འདིའི་སྐབས་ལ་གཞུང་འབྲེལ་སྐུ་ཚབ་རིམ་པས་བཀའ་མོལ་གནང་སྟེ། ད་རེས་ཀྱི་གཟིགས་སྐོར་དེའི་བསྒྲུབ་བྱ་གཙོ་བོ། བལ་ཡུལ་དང་མཉམ་དུ་དཔལ་འབྱོར་དང་བདེ་འཇགས་སྲུང་སྐྱོབ། དེ་བཞིན་ཆུ་ཤུགས་གློག་ཁང་འཛུགས་སྐྲུན་གྱི་ལས་གཞིའི་ནང་ལ་རྒྱལ་ཁབ་གཉིས་ཀྱི་མཉམ་འབྲེལ་དམ་ཟབ་བྱེད་རྒྱུར་དམིགས་ཏེ། བལ་ཡུལ་གྱི་སྲིད་བློན་སྐུ་ཞབས་སུ་ཤིལ་ཁུ་རའི་ལ་དང་མཉམ་དུ་གྲོས་མཐུན་རིམ་པ་ཞིག་ལ་མཚན་རྟགས་ཡང་བཀོད་ཡོད་པ་རེད། དེ་ནས་ཡང་རེས་གཟའ་ཉི་མའི་ཉིན་མོ་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་བལ་ཡུལ་གྱི་གྲོས་ཚོགས་ཀྱི་ནང་ལ་མགྲོན་འབོད་ལྟར། ཁོང་གིས་བལ་ཡུལ་གྱི་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་བ་འདི་ནི་1990་ཐམ་པའི་ལོ་ནས་བཟུང་ཕྱི་རྒྱལ་དབུ་ཁྲིད་མི་སྣ་ཞིག་གིས་བལ་ཡུལ་གྱི་གྲོས་ཚོགས་ཀྱི་ཐོག་ལ་གསུང་བཤད་གནང་བ་ཐོག་མ་དེ་ཆགས་ཡོད་པ་རེད། སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་རྒྱ་གར་གྱིས་བལ་ཡུལ་ལ་ཨ་སྒོར་ཐེར་འབུམ་1་གི་སྐྱེད་ཀ་ཆག་ཡང་གི་དངུལ་བུན་གྱི་རོགས་རམ་གནང་རྒྱུའི་གསལ་བསྒྲགས་གནང་སྟེ། རྒྱ་གར་གྱིས་ད་ལྟ་བལ་ཡུལ་ལ་གློག་ཤུགས་མཐུན་རྐྱེན་མཁོ་སྤྲོད་བྱེད་བཞིན་པ་འདིའི་ལྡབ་གཅིག་འཕར་སྣོན་བྱེད་རྒྱུའི་འཆར་གཞི་ཞིག་ཀྱང་གསལ་བསྒྲགས་གནང་ཡོད་པ་རེད། आज बिजली जितनी हम दे रहे हैं नेपाल को, ད་ལྟའི་ཆར་རྒྱ་གར་གྱི་གློག་ཤུགས་ཀྱིས་བལ་ཡུལ་གྱི་མུན་པ་སེལ་ཐུབ་ཀྱི་ཡོད་ཀྱང་། མ་འོངས་པར་ལོ་བཅུ་ཕྲག་གཅིག་གི་རྗེས་སུ་བལ་ཡུལ་གྱིས་རྒྱ་གར་གྱི་མུན་པ་སེལ་ཐུབ་པའི་གནས་སྟངས་ཤིག་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། के बाद अंधेरा हिंदुस्तान का नेपाल दूर करेगा। འོན་ཀྱང་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་བལ་ཡུལ་ནི་ཆུའི་ཐོན་ཁུངས་ཀྱིས་རབ་ཏུ་ཕྱུག་པའི་རྒྱལ་ཁབ་ཞིག་ཡིན་པས། རྒྱ་གར་གྱིས་བལ་ཡུལ་གྱི་གློག་ཤུགས་དེ་དག་རིན་མེད་དུ་མ་ཡིན་པར་རིན་གོང་སྤྲད་དེ་ཉོ་སྒྲུབ་བྱ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། བར་ལམ་རྒྱ་ནག་གིས་བལ་ཡུལ་གྱི་ནང་ལ་སྲིད་དོན་དང་ཚོང་འབྲེལ་གྱི་ནང་ལ་ཤུགས་རྐྱེན་ཇེ་ཆེར་གཏོང་ཐབས་སུ་འབད་བརྩོན་ཤུགས་ཆེ་བྱེད་བཞིན་པའི་རྐྱེན་གྱིས། རེས་གཟའ་ཟླ་བའི་ཉིན་མོ་སྐུ་ཞབས་ནཱ་རེན་དྲ་མོ་དི་ཡིས་བལ་ཡུལ་གྱི་ཀོང་རེས་ཚོགས་པའི་སྐུ་ཚབ་འཐུས་མི་ཚོ་དང་བལ་ཡུལ་གྱི་ཚོང་ལས་འགོ་ཁྲིད་མི་སྣ་ཁག་དང་མཉམ་དུ་མཇལ་འཕྲད་བཀའ་མོལ་གནང་སྟེ། རྒྱ་གར་དང་བལ་ཡུལ་ཡུལ་གཉིས་ཀྱི་དབར་ལ་དཔལ་འབྱོར་དང་སྲིད་དོན་གྱི་རྒྱབ་སྐྱོར་འབྲེལ་ལམ་དེ་སྲ་བརྟན་བཟོ་རྒྱུའི་རྣམ་འགྱུར་གསལ་པོ་ཞིག་བཏོན་གནང་ཡོད་པ་རེད། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་པེ་ལི་སི་ཐན་བའི་ཧ་མ་སི་ཚོགས་པ་དང་ཨི་སི་རལ་གྱི་དབར་ལ་ཆུ་ཚོད་72འི་རིང་ལ་མེ་འཕེན་མཚམས་འཇོག་ཞིག་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཉེ་ཆར་ཕྱི་ཟླ་7་པའི་ཚེས་8་ཀྱི་ཉིན་མོ་ཨི་སི་རལ་དང་པེ་ལི་སི་ཐན་བ་ཚོའི་དབར་ལ་འཐབ་འཁྲུག་འདི་འགོ་ཚུགས་པ་ནས་བཟུང་། པེ་ལི་སི་ཐན་བའི་མི་མང་1900་ལྷག་ཙམ་ཞིག་དང་། ཨི་སི་རལ་གྱི་མི་གྲངས་67་འཐབ་རོན་རྐྱེན་ལམ་དུ་ཕྱིན་པའི་སྐབས་འདིར། ད་ཆ་ཕྱོགས་གཉིས་ཀས་འཐབ་འཁྲུག་འདི་ལ་རྒྱུན་སྲིང་གི་ཐག་གཅོད་ཞིག་ཡོང་ཐབས་སུ་བསྐྱར་དུ་གྲོས་མོལ་གནང་སྟེ་འབད་བརྩོན་ཆེར་བསྐྱེད་གནང་བཞིན་པ་རེད། ཁ་སང་ཨི་སི་རལ་གྱིས་གྷ་ཛ་ལུང་གཤོང་ནས་ས་ཐོག་རྐང་དམག་དཔུང་སྡེ་ཁག་རིམ་པས་ཕྱིར་འཐེན་བྱེད་འགོ་ཚུགས་པ་འདི་ནི་ད་རེས་གཟའ་འཁོར་བཞི་ཙམ་སོང་བའི་ཕར་རྒོལ་དམག་འཐབ་དེ་རེ་ཞིག་བར་མཚམས་འཇོག་རྒྱུའི་སྔོན་བརྡ་ཞིག་ཡིན་པ་རེད། ཨི་སི་རལ་དང་པེ་ལི་སི་ཐན་བའི་ཧ་མ་སི་དྲག་དམག་གི་དབར་ལ་ཆུ་ཚོད་72འི་རིང་ལ་མེ་འཕེན་མཚམས་འཇོག་དེ་འགོ་འཛུགས་བྱས་ཡོད་ཀྱང་། ཨི་སི་རལ་གྱིས་གལ་སྲིད་ཧ་མ་སི་ཕྱོགས་ནས་མེ་འཕེན་མཚམས་འཇོག་དེར་རྩིས་མེད་མཆོང་བརྒལ་གྱི་གནས་ཚུལ་རིགས་བྱུང་ཚེ། ཕར་རྒོལ་བྱེད་རྒྱུར་དཔུང་དམག་རྣམས་གྷ་ཛའི་ཕྱི་རོལ་དུ་རང་སྲུང་གི་ཆེད་དུ་གྲ་སྒྲིག་བྱས་ཡོད་ཅེས་གསུངས་ཡོད་པ་རེད། ཨི་སི་རལ་གྱིས་ད་རེས་གཟའ་འཁོར་འགའ་ཞིག་གི་དུས་རིང་ལ་ས་ཐོག་ཕར་རྒོལ་ཤུགས་ཆེ་བྱས་པའི་དུས་རིང་འདི་ལ། པེ་ལི་སི་ཐན་གྱི་ཧ་མ་སི་དྲག་དམག་ཚོས་གོ་མཚོན་དང་འཐབ་འཛིང་དམག་མི་རྣམས་གཏོང་ལེན་བྱེད་རྒྱུའི་ཆེད་དུ་བེད་སྤྱོད་བྱེད་པའི་ས་འོག་ཕུག་ལམ་དེ་དག་གཏོར་བཤིག་ཚབས་ཆེ་བཏང་ཡོད་ལུགས་བརྗོད་ཀྱི་ཡོད་པ་དང་ཆབས་ཅིག་གྷ་ཛ་ལུང་གཤོང་དེ་དམག་འཐབ་མེད་པའི་ས་ཁུལ་ཞིག་ཏུ་འགྱུར་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། ཡང་ཕྱོགས་གཞན་དེར་པེ་ལི་སི་ཐན་གྱི་དྲག་པོའི་ཤོག་ཁག་ཧ་མ་སི་གིས་ཁོང་ཚོས་ཨི་སི་རལ་ལ་དྲག་པོའི་འཐབ་འཛིང་མུ་མཐུད་བྱ་རྒྱུའི་གསལ་བསྒྲགས་བྱས་ཏེ། ཁོང་ཚོའི་དགོས་འདུན་གཙོ་བོ་དེ་ནི་གྷ་ཛ་ལུང་གཤོང་གི་ཐོག་ལ་ལོ་ངོ་བདུན་ཙམ་སོང་བའི་དམ་དྲག་བཀག་སྡོམ་དེ་དག་ཕྱིར་འཐེན་བྱེད་དགོས་པ་དང་། པེ་ལི་སི་ཐན་གྱི་བཙོན་པ་རྣམས་གློད་གྲོལ། དེ་བཞིན་ད་རེས་ཉེ་ཆར་འཐབ་འཁྲུག་འདིའི་སྔོན་ནས་ འཚོ་བའི་དཀའ་ངལ་ཧ་ཅང་ཆེན་པོ་འཕྲད་བཞིན་པའི་པ་ལི་སི་ཐན་གྱི་ས་གནས་ཡུལ་མི་ཚོ་ལ་གང་ཅིའི་རོགས་རམ་བྱེད་དགོས་པ་སོགས་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་ཡོད་ལས་རིམ་ཁག་ཅིག་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།